ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབ་ངེས་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་དེ་ཅི་རེད་ཟེར་བསམ་པ་དང་། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་ཡང་དམིགས་བསལ་གྱི་རྩོད་གླེང་ཅིག་ཆགས་པ་དང་། དེ་དང་འབྲེལ་བའི་གི་ཌོ་ནལ་ཁྲོམ་ཕུ་གི་ཉེན་བརྡ་ཆེན་པོ་ཅིག་གཏོང་ཡོད་ཚུལ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་1་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཉེན་བརྡ་གསར་ཤོས་ཅིག་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཨི་རན་གྱི་དམག་འཁྲུག་དང་འབྲེལ་དེ་ནི་ཁོང་ཚོ་བར་ལ་རྩོད་གླེང་ཆགས་ནས་དེ་ནི་འགལ་ཟླ་འདྲ་ཇེ་ཆེར་སོང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ། མ་ཟད་པའི་གི་དེ་ནི་སྔོན་མ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་བར་ལ་ཚོང་འབྲེལ་གྱི་གྲོས་མཐུན་འདྲ་ཅིག་བཞག་ནས། དེ་དེའི་གི་ཐོག་ལ་གྱི་ལས་ཀ་ཏག་ཏག་མ་བྱས་པ་འདྲ་ཅིག་དེ་ནས་ཌོ་ནལ་ཁྲོམ་ཕུ་གི་སྐད་ཆ་དེ་ཚོར་ཡིད་ཆེས་མེད་རྒྱུ་འདྲ་དང་། ད་གང་ལྟར་ཅིག་སྐད་ཆ་བཤད་པ་དེ་ལ་ཁ་དན་ཚིག་ལ་མ་གནས་ཡག་གི་གནད་དོན་དེ་འདྲ་བྱུང་དུས། འདི་ལྟ་ཡག་པོ་མིན་ཚུལ་འདྲ་དང་། ད་གང་ལྟར་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་དེ་འདྲའི་གི་སྐྱོན་བརྗོད་འདྲ་བྱས་ནས། དེ་ནས་འགལ་ཟླ་ཆགས་རྒྱུ་དང་། ལྷག་པར་དུ་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་ནས་ཡུ་རོབ་རྒྱལ་ཁབ་མང་པོ་མི་དགོས་དོ། ད་ཚང་མ་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་ཨ་མི་རི་ཀ་ལ་ད་ཅིག་རོགས་པ་བྱེད་རོགས་མ་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནི་རེད་མི་རེད། དེ་ནས་དེ་བཞིན་གྱི་ཡུ་རོབ་རྒྱལ་ཁབ་མང་པོ་གི་ཡིན་ན་ཅིག་ཐད་ཀར་ད་ཨ་མི་རི་ཀ་གི་དམག་འཁྲུག་དང་འབྲེལ་བའི་ཐོག་ལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཌོ་ནལ་ཁྲོམ་ཕུ་སྒེར་ལ་ཡིན་ན་རེད། དེ་བཞིན་གྱི་ཨ་མི་རི་ཀ་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ཡིན་ན་རེད། དེ་ཡིན་ཙང་མ་ད་དེ་འདྲའི་གི་ཁྲོད་ནས་ནི་ཅིག་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་གཉིས་བར་ལ་ཡིན་ན་ད་ཆི་ཟེར་དགོས་རེད། འགལ་ཟླ་འདྲ་ཆེན་པོ་ཅིག་ཡོད་བསྡད་པའི་དེ་འདྲ་རེད། ད་བྱང་ཆིངས་སྒྲིག་འཛུགས་དང་ཨ་མི་རི་ཀ་གཉིས་བར་ལ་ཧ་ཅང་གི་ད་རྣོ་ངར་ལྡན་པའི་གི་ཅིག་རྩོད་གླེང་ཆེན་པོ་ཅིག་འགྲོ་བཞིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙང་མ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་དང་འབྲེལ་བའི་གི་རྒྱབ་ལྗོངས་དེ་འདྲ་ལ་བརྟེན་ནས་དེ་ནི་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གིས་སྤྱི་ཚོགས་དྲ་རྒྱ་ཐོག་ལ་གནས་ཚུལ་ཅིག་སྤེལ་ནས། འདིའི་ནང་ལོགས་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ལ་ད་ཉེན་བརྡ་ཆེན་པོ་གཏོང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། ད་དེ་དང་འབྲེལ་བའི་གི་གཙོ་བོ་འདྲ་དེ་ད་ག་རེ་རེད་འདུག་ཟེར་དུས་ཙམ་པ། ད་གཙོ་བོ་དེ་ཁོ་གིས་ད་ལྟ་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་བའི་གི་གནས་ཚུལ་ནང་ལྟ་བ་ཡིན་ན། ད་ཨ་མི་རི་ཀ་གི་ཁོ་གཉིས་བར་ལ་ཡབ་རྒྱུ་གི་ད་ཆི་ཟེར་གི་རེད་གོ་ཅིག་ཚོང་འབྲེལ་གྲོས་མཐུན་ལབ་ཡ་ཅིག་རེད་པ། Trade deal ལབ་ཡ། དེ་འདྲ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ད་ཆ་རྐྱེན་བཏོན་ཟེར་ན་རེད། ཨ་མི་རི་ཀ་གི་ད་མངོན་འདོད་ཟེར་ན་རེད། གང་ལྟར་དེ་འདྲ་དེ་ཚོ་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་དེ་བཞིན་གི་ཨ་ནི་དང་ལེན་བྱེད་ཀྱི་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བཀོད་བཞག་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དང་ལེན་མི་བྱེད་ཡོང་དུས་དེ་ནི་དེ་ལ་ད་སྤོབས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་ད་ཆི་ཟེར་གི་རེད་གོ་ཅིག་ཆད་པ་རྒྱག་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་དེ་ཤག་དེ་ཡིན་ཙང་མ་ད་ཁོ་བཤད་རྒྱུ་དེ་ཆད་པ་ཟེར་རྒྱུ་དེ་གཙོ་བོ་དེ་ཚོང་དང་འབྲེལ་བའི་གི་སྒོ་ཁྲལ་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་རེད་ཤག Tariff ལབ་ཡ་དེ། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་དུས་ཡུན་དེ་འདྲ་ཡིན་ན་ཨ་ནི་རྗེས་མ་གི་གཟའ་འཁོར་འདི་ནས་འགོ་བཙུགས་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་སྒོ་ཁྲལ་དེ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་སྒོ་ཁྲལ་གི་ཆི་ཟེར་གི་རེད་གོ་ཅིག་མང་ཉུང་འདྲ་དེ་ཡིན་ན་ག་ཚད་རེད་ཟེར་ཙམ་པ་བརྒྱ་ཆ་བྱས་ན་བརྒྱ་ཆ་25་རྒྱག་རྒྱུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ནས་ཚོང་འབྲེལ་ཡིན་ན་ད་ཚོང་ནང་ལོགས་ལ་ད་ཚོང་རིགས་འདྲ་མི་འདྲ་མང་པོ་ཡོད་འདི་འདི་ནང་ལོགས་ནས་གཙོ་བོ་དེ་ད་རེས་རྒྱག་རྒྱུ་དེ། ད་རླངས་འཁོར་གྱི་རིགས་དང་དེ་བཞིན་གྱི་ཅིག་ད་ཅ་ལག་དབོར་འདྲེན་བྱེད་ས་གི་ཅིག་ད་ཆི་ཟེར་གི་རེད་གོ་ཅིག་སྣུམ་འཁོར་རིགས་ཆེ་བ་དེ་འདྲ་ཡོད་རེད་པ། ད་གང་ལྟར་དེ་གཉིས་གཙོ་བོ་ལ་ཨ་ནི་ཅིག་སྒོ་ཁྲལ་རྒྱག་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་སྒོ་ཁྲལ་རྒྱག་ཟེར་ཡོང་དུས་ཙམ་པ་དེ་ནི་དེ་གཉིས་ཀྱི་རིགས་མང་པོ་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་ཚོ་གི་ནང་ལོགས་ནས་དེ་ནི་ཨ་མི་རི་ཀ་ནང་ལོགས་ནང་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་ནང་འདྲེན་བྱས་པ་ཡིན་ན་དེ་ནི་དེ་ལ་ད་ཆི་ཟེར་གི་རེད་གོ་ཅིག་སྒོ་ཁྲལ་བརྒྱ་ཆ་25་རྒྱབ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་ད་དེ་དང་འབྲེལ་བའི་གི་ཁོ་རང་གི་གདམ་ཁ་འདྲ་ཅིག་མ་སོང་ན་སྤྲད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲའི་བཟོ་སྐྲུན་བྱེད་མཁན་ཁེ་ལས་ཁང་དེ་འདྲ་ཡོད་ནི་ལ་མི་རེད། དེ་ཡིན་ཙང་མ་ད་དེ་ཚོ་ལ་ཁོ་གི་ལབ་རྒྱུ་དེ་ད་ཅིག་ཡག་ཤོས་བྱུང་བ་ཡིན་ན་ཨ་ནི་ཁོང་ཚོ་གི་བཟོ་སྐྲུན་ཐོན་སྐྱེད་དེ་ཚོ་ཨ་མི་རི་ཀ་ས་ཆ་རང་ནང་ལོགས་ལ་བྱས་ན་ཨ་ནི་དགེ་མཚན་ཆེ་ཚུལ། གལ་སྲིད་ཨ་མི་རི་ཀ་ནང་རང་ནང་ལོགས་ལ་ཅིག་དེ་འདྲ་གི་རིགས་ཐོན་སྐྱེད་བྱེད་རྒྱུ་གི་འདུན་པ་ཡོད་པ་ཡིན་ན་ཨ་ནི་དེ་ལ་ཨ་ནི་ཅིག་སྒོ་ཁྲལ་རྩ་བ་ཉིད་ནས་མི་རྒྱབ་རྒྱུ་དེ་འདྲ་གི་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ དེ་དེ་འདྲ་ཡིན་ན་ད་ལྟ་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་འཛུགས་སྐྲུན་འགྲོ་བཞིན་པ་ཡིན་པའི་གི་ཨ་ནི་ཅིག་གཙོ་བོ་དེ་ཆི་ཟེར་དགོས་རེད་ཅིག་མོ་ཊ་ཆུང་ཆུང་རིགས་དང་དེ་བཞིན་གི་མོ་ཊ་ཆེ་བ་གི་རིགས་དེ་འདྲ་ཟེར་དགོས་རེད། ཊ་རག་ལབ་ཡ་དེ་དང་དེ་བཞིན་གི་ཡོངས་གྲགས་ཐོག་ནས་འདི་ལ་བཤད་བསྡད་ཡ་དེ་དང་འདི་རེད། ང་ཚོ་རྒྱུན་ལྡན་གྱི་ཅིག་མི་ཡར་མར་འགྲོ་སྐྱོད་བྱེད་དུས་ཨ་ནི་ཅིག་སྣུམ་འཁོར་གྱི་རིགས་ཆུང་བ་གི་རིགས་དེ་འདྲ་ཡོད་རེད་བ། ཨོ་ཊོ་མོ་བེལ་ལབ་ནས་ད་དེ་འདྲ་གི་རིགས། དེ་ཡིན་ཙམ་པ་ད་དེ་གཉིས་ཀྱི་རིགས་དེ་ཚོ་ཨ་ནི་ཅིག་ཨ་མི་རི་ཀ་ནང་ལོགས་ཡིན་ན་ད་ལྟ་བཟོ་སྐྲུན་ཆི་ཟེར་དགོས་རེད་ཅིག་འཛུགས་སྐྲུན་བྱེད་བཞིན་པ་ཡིན་ཟེར་དེ་འདྲ་གི་ཐོན་སྐྱེད་བྱེད་ས་གི་བཟོ་གྲྭ་ཟེར་དགོས་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་ད་ལྟ་བཟོ་སྐྲུན་བྱེད་བཞིན་དེ་ལ་མ་རྩ་གཏོང་རྒྱུ་འདྲ་དེ་ཡིན་ན་ཨ་མི་རི་ཀ་གི་ཌོ་ལར་ཐོག་ནས་བཤད་པ་ཡིན་ན་སྒོར་མོ་ཨ་མི་རི་ཀ་སྒོར་མོ། ཨ་ནི་ཁོ་གི་བཤད་ཚོད་བྱས་པ་ཡིན་ན་ཐེར་འབུམ་100་ལྷག་ཙམ་མ་རྩ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་གི་དམིགས་བསལ་གི་འཛུགས་སྐྲུན་གི་ཆི་ཟེར་དགོས་རེད་མ་རྩ་ཅིག་ཡིན་ཚུལ། དེ་དེ་འདྲ་ཡིན་ན་ད་ཅིག་ཨ་མི་རི་ཀ་གི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བ་གི་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ནི་འཛུགས་སྐྲུན་འདི་གི་འོག་ནས་ཐོན་སྐྱེད་དེ་ཚོ་ཡིན་ན་དེ་ནི་དེ་སྔ་བྱུང་མ་མྱོང་ཡག་གི་དམིགས་བསལ་ཅིག་ཆགས་རྒྱུ། དེ་འདྲ་ཡིན་དུས་ཨ་ནི་གཞན་པ་དེ་ཚོ་འདི་ནང་ལོགས་མཉམ་ཞུགས་བྱེད་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་ཅིག་ཐོན་སྐྱེད་བྱེད་རྒྱུ་ཨ་མི་རི་ཀ་ནང་ལོགས་བྱས་པ་ཡིན་ན་དེ་ནི་སྒོ་ཁྲལ་མི་རྒྱབ་རྒྱུ་ཁོ་རང་ཚོ་ལ་ཁེ་བཟང་ཞེ་པོ་ཡོད་ཚུལ། ད་གང་ལྟར་དེ་འདྲ་གི་ཆི་ཟེར་དགོས་རེད་ཁོ་རང་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ད་ཉེན་བརྡ་གཏོང་བ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་ནའི་ད་དེ་དང་འབྲེལ་བའི་གི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཨ་ནི་ཅིག་ཨ་མི་རི་ཀ་ལ་ལན་རྒྱག་རྒྱུ་ཟེར་ན་ག་མི་འདུག་སྟེ། ཡིན་པ་ཡིན་ནའི་ད་དེ་ལ་ལན་དེ་ཨ་ནི་ཅིག་རྒྱབ་རྒྱུ་གི་ངེས་ཅན་ཡིན་པ་འདྲ་ཅིག་ཤེས་ཐུབ་རྒྱུ། རྒྱུ་མཚན་ཅི་རེད་ཟེར་ན་སྔོན་མ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་མི་རི་ཀ་གི་སྒོ་ཁྲལ་རྒྱབ་རྒྱུ་དེ་ཚོ་ལ་དེ་ཡིན་གི་ཅིག་འདྲ་འདྲ་ཐད་ཐད་ཀྱི་ཐོག་ནས་རྒྱབ་རྒྱུ་རེད་མ་གཏོགས་པའི་གི་མགོ་བོ་སྒུར་རྒྱུ་གི་དེ་འདྲ་མིན་ཚུལ་གི་ད་ཅིག་བཤད་པའི་གི་གནད་དོན་མང་པོ་ཅིག་ཆགས་བསྡད་པ་མ་རེད། དེ་ཡིན་ཙང་མ་ད་གནད་དོན་དེ་འདྲ་རྗེས་ཤུལ་ནས་ཤོན་ཤོན་ང་ཚོ་ཉག་ཐག་དང་ཡང་ལོག་ཤོག་གཏོང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།